ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ང་དེ་རིང་གི་ལེ་ཚན་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། ནིའུ་ཡོག་གྲོང་ཁྱེར་ནང་གནས་སྡོད་བྱེད་བཞིན་པ་བོད་ཀྱི་ཞིབ་འཇུག་པ་དང་རྩོམ་པ་པོ་རྒན་འཇམ་དབྱངས་ནོར་བུ་ལགས་ཀྱིས་ཉེ་ལམ་སྤྱི་ཟླ་10པའི་ཚེས་10ཉིན་དེབ་བརྗེད་ཟིན་པའི་གངས་རིའི་བྲག་ཆ་ཞེས་པ་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་རིང་གི་ལེ་ཚན་འདིའི་ནང་ལ་རྒན་འཇམ་དབྱངས་ནོར་བུ་ལགས་དང་མཉམ་དུ་དེབ་འདི་གི་ནང་དོན་སྐོར་གླེང་སློང་ཞུ་ཡ་ཡིན། རྒན་འཇམ་དབྱངས་ནོར་བུ་ལགས། ཉེ་ཆར་ཁྱེད་རང་གིས་རྩོམ་གནང་པའི་ད་བརྗེད་ཟིན་པའི་གངས་རིའི་བྲག་ཆ་ཞེས་པའི་ད་དེབ་གྲངས་900ལྷག་ཡོད་པ་འདིའི་ནང་ལོགས་ལ་ད་ནང་དོན་གཙོ་བོ་ར་ཅིག་ག་རེ་ངོ་སྤྲོད་གནང་ཡོད་ན། ནང་དོན་གཙོ་བོ་ད་ག་ཚོད་དེབ་ཁོ་རའི་མིང་ནས་འདོན་དགོས་ཡ་ཅིག་རེད། གང་ཡིན་ཟེར་ན་ད་ང་རང་ཚོ་བོད་པ་གང་གས་བརྗེད་ཚར་བའི་གངས་རི་ཟེར་དུས་ངས་གངས་རི་འདི་ཚོ་སུ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། བོད་ཀྱི་དཔའ་བོ་འདི་ཚོ་གང་ག་ཁོ་རང་ཚོ་སྲོག་བློས་བཏང་། སོ་སོའི་མི་ཚེ་ལྟོ་གོས་དང་ག་རེ་ཡིན་ནའི་གོ་ས་དང་གང་ག་བློས་བཏང་བྱས། རྒྱ་ལ་ཁ་གཏད་བཅག་ཁ་ཤས་རྒྱལ་བ་རིན་པོ་ཆེ་ཚུར་གདན་འདྲེན་ཞུ་མཁན། ཁ་ཤས་འདི་གཅིག་པོ་མ་རེད། སོ་སོའི་ཕ་ཡུལ་ནང་འཛིང་བྱས་རྒྱ་མིར་ཁ་གཏད་བཅག་མཁན། མི་དེ་ཚོ་གང་ག་ད་ལོ། ད་ང་ཚོ་རྒྱ་གུང་ཁྲན་གཅིག་པོ་བརྩིས་པ་ཡིན་ན་49 50ནས་བྱས་ནས་ད་ད་ལྟ་བར་དུ་མི་ཁ་གཏད་བཅག་མཁན་དེ་ཚོའི་ལོ་རྒྱུས་བྱས་རེད་པ། འདིའི་སྔའི་དེ་ཚོ་འདི་ནང་བལྟས་སུ་ཡོད། དེབ་འདི་ནང་། བྱས་འདི་ཚོ་གང་ག་ང་ཚོ་བརྗེད་ཚར་ཡོད་རེད་པ། བྱས་ཙང་ཁོང་ཚོ་ངས་བརྩི་ཡག་དེ་ཚོ་གང་ག་བོད་པའི་ནང་ལ་ད་མི་ནང་ནས་ད་ག་ཚོད་དར་མ་རུ་བརྩི་གི་ཡོད་རེད་པ། ང་རང་སུ་བྱས་ན་དངོས་གནས་བླ་མ་དང་དགེ་རྒན་དང་གཞན་དག་གང་ཕར་བཞག་འདི་ཚོ་གང་ངས་དངོས་གནས་ད་ལྟེ་བ་དེ་བོད་པའི་ནང་དཔེ་ལྟ་དགོས་པ་འདི་ཚོ་བརྩི་གི་ཡོད། བྱས་འདི་ཚོའི་ལོ་རྒྱུས་དེ་རེད། ཁོང་ཚོའི་ལོ་རྒྱུས་དེ་ང་ཚོ་གང་ག་བརྗེད་ཚར་ཡོད་རེད། བྱས་ནས་ད་ང་རའི་རྩོམ་དེ་ཁོང་ཚོའི་ལོ་རྒྱུས་དེ་ཚོ་ཞིབ་ཞིབ་དྲག་ནས་ཞིབ་པོ་འདྲ་ང་སྟོན་ཐུབ་ཡག་གི་མཐུན་རྐྱེན་དང་དུས་ཚོད་ཡོད་མ་རེད། བྱས་ནས་ད་འདིའི་བྲག་ཆ་བཟོ་དེ་ཁོང་ཚོས་སྔས་མ་གསུངས་པ་དེ་ཚོ་གང་ག་གི་ད་བྲག་ཆ་བཟོ་དེ་དེབ་འདིའི་ནང་ལ་ཚུད་ཡོད་པས་ང་སྤོབས་པ་ཡོད་རེད་པ། དཔོན་ཕོ་གཅིག་པོ་མ་རེད། མོ་དེ་ཚོ་ཡང་ད་རྒྱ་རི་ཚང་གི་རྡོ་རྗེ་གཡུ་སྒྲོན་ཟེར་མཁན་དེ་ཚོ་གྲས། འདྲ་ལེམ་མདའ་དཔའ་མོ་ཨ་ནི་དཔའ་ཆེན་དེ་ཚོ་གྲས་དཔེ་མ་སྲིད་འཛིང་མ་དཀའ་ལས་བརྒྱབ་པ་རེད། འདི་ནས་ཨ་མདོ་ནང་ལ་སྐྱེས་ནས་ནང་ར་དཔོན་དབང་ཆེན་ཟེར་མཁན་དང་དེ་ཚོ་སྐད་གྲགས་ཡོད་པ་འདི་རེད། དེ་ཚོ་ལོ་རྒྱུས་སུ་གཅིག་ཧ་གོ་གི་མ་རེད། ཅེས་དེ་ཚོས་དམག་ད་ཞེ་པོ་བརྒྱབ་ཡོད་རེད་རྒྱ་མི་ལ། དེ་ཚོ་གང་གའི་ལོ་རྒྱུས་སུ་ཅིག་མ་འདུག་སྟོན། ད་ཁོ་ཚོའི་བྲག་ཆ་དེ་ངས་ང་རའི་མི་ཚེ་ནང་ལ་རྒྱུན་རིང་པོ་ཞེ་དྲག་འགོར་ས་གནས་ཚུལ་རྒྱུན་རིང་པོ་ཞེ་དྲག་བསགས་པས། དེ་ཚོའི་ལོ་རྒྱུས་བྱས། དེ་ནས་མི་ཕལ་པ་རང་ང་ཚོ་བོད་པའི་ཞིང་པ་འདི་འདྲས། འདིའི་ནང་དེབ་འདིའི་ནང་ལ་ཅིག་ག་ཚོད་ད་དཔའ་བོ་ཅིག་ལྟེ་བ་ཅིག་ཕལ་ཆེར་ཁོ་རང་ལ་ད་འདིའི་ནང་དེབ་འདིའི་ནང་ལ་ལེ་ཚན་ཆེབ་ཊར་སོ་འདྲ་བརྒྱད་དགུ་ཅིག་འདུག་མ་གྲམ་ནས་མི་གཅིག་གི་ལོ་རྒྱུས་སྙེ་མོ་གི་ཧ་ད་དེ་འདྲ་ཞིང་པ་ཆེ། ཁོ་རང་གི་དཔེ་མ་སྲིད་མི་དེ་ལོ་རྒྱུས་དེ་ཚོ་ད་གླིང་གི་སྒྲུང་ནང་བཞིན་རེད། ཧ་ལས་འདྲ་རེད། གང་ག་དྲང་པོ། གང་ག་ཁ་རི་ཁ་ཐུག་མི་དེ་འདྲའི་གཅིག་གིས་བོད་རྒྱལ་ཁབ་དོན་དག་སྲོག་བློས་བཏང་བ་རེད། གནམ་གྲུ་ནས་CIA ཁོ་ཚོ་ཊེན་ཆེ་གནམ་གྲུ་ནས་མཆོངས་ཡོད། དེ་སྔོན་ལ་ལྷ་ས་ལ་ཟིང་འཁྲུག་སྐབས་ལ་ཇོ་ཁང་རང་ནང་དཀྱིལ་ལ་ཨེ་ནས་མེ་མདའ་ད་དཔེ་ཚ་པོ་བྱས་བྱས་ག་སོ་རེད། མེ་མདའི་ཧ་འདི་ལྕགས་དེ་ཚོ་གང་ག་དཔེ་དམར་མོ་བྱས་བྱས་དཔེ་འཛིང་རྒྱ་མིར་ཁ་གཏད་བཅག་བྱས་བསྡད་པའི་མི་དེ་འདྲ་རེད། དེ་ཚོའི་ལོ་རྒྱུས་དེ་ཚོ་མང་པོ་ཅིག་དེ་བྱས་ཙང་ཁོ་ཞིང་པ་བྱས་རེད། སྐྱོ་པོ་རེད། མི་སེར་རེད། ཁོ་རང་ང་ད་སྔས་མ་སྤྱི་ཚོགས་རྙིང་པའི་ནང་ལ་ཅིག་སྐྱིད་པོ་རྒྱགས་པ་བྱས་འདི་འདྲ་བསྡད་པ་འདྲ་མ་རེད། སྡུག་པོ་མྱངས་ཏེ་མྱངས་པ་འདྲ་ཡོད་རེད། བྱས་ནས་རྒྱལ་ཁབ་དང་སོ་སོའི་རྒྱལ་རབས་འདི་ཚོ་མ་བརྗེད་པ་བྱས་ནས་སྲོག་བློས་བཏང་བ་ཅིག་རེད། ཁོ་རང་རྡ་རམ་ས་ལ་བཞུགས་ད་ལོ་10-15ཅིག་ངེས་ཏེ་ཁོ་རང་གྲོངས་པ་རེད། བྱས་ཙང་འདི་ཚོ་གང་གའི་ལོ་རྒྱུས་སུ་ཅིག་བྱས་ཙང་མིང་ཁོ་མཚོན་པ་ཅིག་རེད་པ། ངས་འདི་ལོ་རྒྱུས་འདི་རྒྱུན་རིང་པོ་ཅིག་གོ། འདི་ཚོ་གང་ག་ཅིག་ག་སོ་རེད། བོད་པའི་ད་ལོ་རྒན་པ་ལོ་ཆུང་ང་ཚོ་ལ་ད་ལོས་ཡིན་རེད་པ། ཁོ་རང་ཚོ་གྲས་ལ་དྲན་གསོ་བསྐུལ་ཡ་གནད་འགག་ཆེན་པོ་ཞིག་བྱུང་གི་རེད། ང་སྤུ་གུ་ལོ་17-18ནས་བྱས་ནས་ངས་མི་ལ་དྲི་བ་དྲིས་བྱས་འདི་ཚོ་གང་གའི་ཐོག་དཔེ་ད་ལྟ་བར་དུ་བསགས་ཡོད། ལགས་སོ། ནི་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་དེབ་འདི་ནང་ཡོད་པའི་མི་སྣ་དང་ཡང་ལོ་རྒྱུས་ཀྱི་ད་གནས་ཚུལ་མང་པོ་ཅིག་ང་ཚོ་གི་སྒེར་དང་ཚོགས་པ་མང་པོ་ཅིག་ནས་ཡང་སྔོན་མ་ནས་བཏོན་ཚར་ཡོད་རེད། དེ་ཡིན་དུས་ཙམ་པ་ད་རེས་ཁྱེད་རང་གིས་རྩོམ་གནང་པའི་དེབ་འདིའི་ནང་ལོགས་ཡང་ཁོང་ཚོ་དང་མ་འདྲ་ར་ཞིག་དང་ཅིག་གསར་པ་ར་འདི་ག་རེ་ཅིག་ཡོད་ན། དེབ་འདི་ལ་སྔས་མའི་ང་ཚོ་ལོ་རྒྱུས་སྟོན་པ་དང་མི་འདྲ་ག་རེ་ཡོད་རེད་ཟེར་ན། ངས་དང་པོ་དེ་ས་བཀྲ་གནད་འགག་ཆེན་པོ་མང་པོ་ཞིག་འདི་ན་ཡོད་རེད་པ། དཔེ་མ་སྲིད་སྤུས་དག་པོ་འདི་དང་ཞིབ་ཞིབ་དྲགས་ནས་རྒྱ་མི་ངས་ཆབ་མདོ་ལ་ཚུར་དམག་རྒྱབ་དུས་ཅིག་ཞིབ་ཞིབ་དྲགས་ནས་དམག་ཁང་ག་པར་ཡོད་མེད་རེད་པ། རྒྱ་མིའི་དམག་ཁང་ག་གི་རེད། ཌི་བི་ཞན་ག་རེ་རེད། རེ་ཇི་མེན་ཊི་ག་རེ་ག་པར་འཛིང་ཡོད་རེད། དེ་ཚོ་ཞིབ་ཞིབ་དྲགས་ནས་ཡོད་རེད་པ། གློ་དམག་ཁང་ང་ཚོ་དམག་ཁང་ག་པར་ཡོད་པ་དང་དེ་ཚོ་ག་ཨ་མི་རི་ཀན་ཅིག་པེ་ར་ཤུཊ་གཡུག་པ་དེ་ཚོ་གང་ག་ད་དཔེ་ས་བཀྲ་བརྒྱད་དགུ་བཅུ་གྲངས་ཅིག་ཡོད་རེད་པ། དཔེ་མ་སྲིད་བཟོ་མཁན་དེ་སྤུས་དག་པོ་ཞེ་པོ་ཅིག་བཟོས་ཡོད་རེད། དེ་ནས་གལ་ཆེ་ཅིག་དེ་པར་མང་པོ་ཞེ་དྲག་ཡོད་རེད་པ། ད་འདི་ནང་ནས་ད་ཆབ་མདོ་ལ་རྒྱ་མི་དང་པོ་ཡོང་པའི་གནས་ཚུལ་དེ། ཨ་ད་བར་དུ་ཆབ་མདོའི་ལོ་རྒྱུས་སུ་འདི་རྩོམ་གནང་མཁན་དེ་འདྲ་ཕྱི་རྒྱལ་རྒྱལ་རབས་དེ་འདྲའི་ནང་ལ་བལྟས་ཡོད་རེད། ཨ་ད་མཁས་པ་ཨ་ད་གོལ་སི་ཊིན་ཟེར་མཁན་དང་ཁོང་ཚོ་རྒྱལ་རབས་ཁོང་ཚོའི་མིང་ཞེ་དྲག་ཡག་པོ་རེད། གནས་ཚུལ་དེ་ཚོ་གནས་ཚུལ་མང་པོ་ཅིག་ཁོང་ཚོ་རྒྱ་མི་ཕྱོགས་གཏོགས་ནས་རུབ་གནང་ཤག་ཅེ་ནི་ཞེ་དྲག་ནོར་འཁྲུལ་མང་པོ་ཡོད་རེད། ཁོང་ཚོ་ག་ཚོད་ལྟ་ན་མཐོང་ཕྱོགས་དེ་དཔེ་ལོགས་ཀ་ཅིག་བོད་པ་རང་ལ་སྐད་ཆ་དྲིས་བྱས་ང་ཚོ་ཕ་གིར་དམག་བརྒྱབ་པ་དེ་ཚོ་གང་ག་གནས་ཚུལ་དེ་ཚོ་སུ་གཅིག་ལ་མེད་པ་ང་ལ་རག་བྱུང་བ། བྱས་ཙང་དེ་ཚོའི་གྲས་དེ་ཚོ་ད་གཞི་ནས་ང་ཚོ་བསམ་འདུག་འོ་ཙི་ཆབ་མདོ་ལ་ང་ཚོ་བསམ་ན་ད་ང་ཕོད་མགོ་བཏགས་ཨེ་བོད་དམག་ཤོར་བར་བསམ་གི་འདུག་ང་ག་པར་རེད། ང་ཕོད་མགོ་བཏགས་པའི་རྗེས་ལ་ཨ་ད་ང་ཚོ་མདོ་སྨད་སྤྱི་ཁྱབ་གཞན་དག་འདི་ངའི་མདོ་སྨད་སྤྱི་ཁྱབ་ཅིག་ཡོད་རེད། སྐུ་ངོ་ལྷ་ཀླུ། རྒྱ་ལ་བཀག་བྱས་ལྷོ་རྫོང་ནས་དམག་རྒྱབ་ཀྱིན་རྒྱབ་ཀྱིན་ཕྱི་བཤིག་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ང་ཚོ་ལོ་ལྔ་ཙམ་རྒྱ་མི་བཀག་པ་རེད། ཆིངས་ཡིག་དོན་ཚན་17་ས་ཡིག་བརྒྱབ་ནས་གཞུག་གུ་དུ་བ་མ་གཏོགས་ཨ་ནི་བོད་གཞུང་གིས་རྒྱ་མི་བཏང་ཡོད་མ་རེད། སྐུ་ངོ་ལྷ་ཀླུ་ཡུན་ཡང་བཏང་ཡོད་མ་རེད། བོད་པས་རྦད་དམག་གྲ་སྒྲིག་བྱས་དམག་སྒར་དང་རྦད་ལྷ་ས་ནས་ཅིག་གསར་པ་དེ་འདྲ་མར་བཏང་། སྐུ་ངོ་ལྷ་ཀླུ་གིས་བཀག་བྱས་འདི་ཚོ་ལོ་རྒྱུས་ཡང་ད་ཁྱེད་རང་ཡང་གསན་ཡོད་མ་རེད་པ། བོད་པ་མང་ཆེ་གོ་ཡོད་མ་རེད། ག་གེ་ད་ང་ཕོད་ཞབས་འདྲེན་ཞུས་རེད། ང་ཚོ་མགོ་བཏགས་པར་ཆབ་མདོ་ཤོར་བ་ཟེར་བ་དང་། ཆབ་མདོ་ཤོར་བའི་རྗེས་ལྷོ་རྫོང་ཟེར་མཁན་དེ་ནེག་སི་ཊི་རེད། དམག་སྒར་ཆེན་པོ་ཞེ་དྲག་རེད། འདི་ལས་སླ་པོ་ག་པར་ཤོར་ཡོད་རེད། བོད་པས་ཞེ་པོ་བཙིང་ཡོད་རེད། དེ་ཚོ་ལོ་རྒྱུས་དེ་ཚོ་མང་པོ་ཅིག་ཡོད་རེད། ད་ངས་ཆ་ཚང་རུ་ཞུ་ཐུབ་ཀྱི་མི་འདུག་བྱས་ན་ང་སྔས་མ་ནས་ད་མི་མང་པོ་ཞེ་པོ་ཅིག་ལ་ངས་ཨིན་ཊར་བིའུ་བྱས་ཡོད། དེ་བོད་པའི་ནང་། ད་ལྟའི་ང་ཚོ་གི་ལོ་མང་ང་དེ་ད་ང་ཚོ་འཐོར་དགོས་ཡག་གི་རྒྱུ་མཚན་མ་འདྲ་མང་པོ་བཤད་བསྡད་ཡོད་རེད། ཁ་ཅིག་གིས་ད་ཅིག་ནང་ཁུལ་འཁྲུག་ནས་ད་འཐོར་བ་རེད་ལབ་ཀྱི་ཡོད་རེད། ཡང་གཅིག་དེ་ག་ལབ་ཀྱི་ཡོད་རེད་ཟེར་ན་རྒྱ་ནག་གཞུང་གིས་ད་ང་ཚོ་བལ་པོའི་གཞུང་ལ་ཕར་ཅིག་ད་གནོན་ཤུགས་སྤྲད་ནས་རེད་བ། ཨ་ནི་བལ་པོའི་གཞུང་གིས་ད་ལོ་མང་ང་དེ་འཐོར་བཅུག་པ་རེད་ཟེར་ལབ་ནས་འདུག་སེ་བཤད་སྲོལ་ཅིག་ཡོང་གི་ཡོད་རེད། དེ་ཡིན་པ་ནི་རྒན་ལགས་ཁྱེད་རང་གིས་འོ་དེ་ལོ་མང་ང་ག་འདྲས་འཐོར་ཡོད་མེད་སྐོར་ལ་ཅིག་ཉམས་ཞིབ་དང་དེ་སྔ་གནས་ཚུལ་འདི་གའི་གོ་རྟོགས་སྐྱེ་ཡོད་ན། ཨོ་ཡོད། ད་དེ་ཡོད་དང་ཡོད། གང་ཡིན་ཟེར་ན་ང་ཡི་བློ་ལ་ཡོད་རེད་པ། ང་ལོ་2་བསྡད་པ་ཡིན། དམག་སྒར་དམག་མི་བྱས་བསྡད་པ་རེད། ཨེ་ནི་ང་ཨ་ད་ཕ་གི་ངའི་ཨ་ད་དེ་དུས་དམག་དཔོན་རེད་མ་སོང་རྒྱ་ཐོ་དབང་འདུས་ཁོ་རང་ཞབས་ཕྱི་ཞུས། ཁོ་རང་ཡར་མར་ག་དུས་ཕེབས་པ་ནས་ཁོ་རང་གི་སྐད་སྒྱུར་སུ་ཞིག་ང་རེད། ང་ནེ་པ་ལི་སྐད་ཤེས་ཀྱི་ཡོད་རེད། ཨིན་ཇི་རྒྱབ་ཀྱི་ཡོད་རེད། བྱས་ཙང་རྒན་ཁོང་ཚོ་ཡང་མཁྱེན་གྱི་ཡོད་མ་རེད་པ། བྱས་ཙང་ང་ཚོ་ཡར་མར་འགྲོ་དུས་ང་མཉམ་དུ་བཅར། གནས་ཚུལ་ངས་ཡག་པོ་ཤེས་ཀྱི་ཡོད། གནས་ཚུལ་བྱས་ཙང་འདི་གློ་དམག་སྒར་འདི་གཞུག་གུ་ཁ་འཐོར་ཡག་གི་གནས་ཚུལ་འདི་བོད་པའི་ནང་ལ་ད་ཅིག་ག་ཚོད་རེད། ང་ཚོས་སྐད་ཆ་མང་པོ་ཅིག་ལ་ལོ་རྒྱུས་བཤད་དུས་དགའ་མི་དགའ་མདོག་ཐོག་ནས་ཅིག་བཤད་ཡག་ཞིག་འདུག་ཨ། འདི་ཏན་ཏན་འདི་ང་རང་ཚོ་ནང་ཁུལ་དེ་རྙོག་དྲ་བྱུང་བ་རེད། སྔོན་མ་རྒན་ཡེ་ཤེས་སྐབས་ནས་བྱས་ནས་གཞུག་གུ་དམག་དཔོན་ཁ་ཤས་མཉམ་དུ་རྙོག་དྲ་བྱུང་བྱས་རྒན་ཡེ་ཤེས་མར་དགོངས་པ་ཞུས། ཕེབས་བར་དུ་ལ་མི་གཅིག་གཉིས་ཅིག་འཕྲོ་བརླག་ཕྱིན་པའི་ལོ་རྒྱུས་ཅིག་ཡོད་རེད། ང་ཚོའི་ནང་ཁུལ་དེ་འཐོར་བའི་ལོ་རྒྱུས་ཡོད་རེད། གཞུག་གུ་ཅིག་ད་རྒན་ཡེ་ཤེས་གནས་ཚུལ་དེ་ཅིག་ག་ཚོད་རྒན་ཡེ་ཤེས་ཁོ་རང་མར་ཐད་བྱས་ཚར་དུས་ཡང་འགྲིག་བྱས་གཞི་ནས་ཡང་དམག་སྒར་ཅིག་བསླངས་པ་རེད། རྒན་རྒྱ་ཐོ་དབང་འདུས་བ་ཧྲ་ཏག་ཏག་བསླངས་པ་རེད། ད་དེ་དུས་ང་ཡོད་མི་དམག་དེ་འཐོར་ཡག་དེ་ལྟེ་བ་དེ་ཨ་མི་རི་ཀའི་གཞུང་གིས་ད་ང་རང་ཚོ་ལ་ག་ཚོད་རོགས་རམ་དེ་བཅད་པ་རེད་བ། CIA། CIA གཅིག་པོ། CIA རང་ལ་ང་ཚོ་སྐྱོན་འཛུགས་ཡག་ཡོད་མ་རེད། འདི་ཨ་རི་གཞུང་རང་རེད། ཨ་རིའི་ཕྱི་སྲིད་ཀྱི་ག་ཚོད་རེད། འཆར་གཞི་རེད་མ་ཟད་འགྱུར་བ་ཕྱིན། ནིག་སན་རྒྱ་ནག་ཕྱིན། ཨ་ནི་རྒྱ་ནག་ལ་ད་ནིག་སན་དང་ཁི་སིན་ཇར་ཁོང་ཚོས་ད་རྒྱ་ནག་ལ་གཏོར་བརླག་བྱེད་ཕྱིན་པ་རེད་བ། ད་ད་ག་རང་ཐོག་ལ་བོད་པའི་གནས་ཚུལ་དེ་བཞག་ང་ཚོ་ལ་ད་ཅིག་ག་ཚོད་རེད། དམག་སྒར་ལ་ང་ཚོ་ལ་ཁོང་ཚོས་གུན་གསབ་བྱས་དངུལ་དེ་ཅིག་སྤྲད་ཡ་དེ་ཚོ་བཅད་པ་རེད། འདི་གཅིག་པོ་མ་རེད། བོད་གཞུང་ལ་ད་ཅིག་དངུལ་སྤྲད་ཀྱི་ཡོད་རེད། དེ་བཅད་པ་རེད། རྒྱལ་བ་རིན་པོ་ཆེ་ལ་ཅིག་ཕུལ་གྱི་ཡོད་རེད། དེ་བཅད་པ་རེད། ང་ཚོ་ཨ་རི་དོན་གཅོད་དེ་དུས་ལས་ཁུངས་འདི་ང་ཚོ་འདི་ད་ག་རང་མེན་ཧ་ཊན་ལ་ཡོད་རེད། ལས་ཁུངས་ཡག་ཐག་ཆོད་ཡོད་རེད། དེ་ཚོ་གང་ག་ཨ་མི་རི་ཀའི་སི་ཊེཊ་ཌི་པཱར་ཊི་མེན་ཊི་གིས་འགྲོ་སོང་བཏང་གི་ཡོད་རེད། དེ་མེད་པ་བཟོས། ང་ཚོ་དོན་གཅོད་གཞི་ནས་ས་ཆ་གསར་པ་བཙལ་ཡ་རྒྱུ་མཚན་འདིའི་རྐྱེན་གྱིས་རེད། དེ་ཤུགས་ཆེ་ཤོས་དེ་ཨ་རིས་ད་ང་ཚོ་རོགས་རམ་བཅད་ཁོ་ན་རེད། འདིའི་གཞུག་གུ་ང་ཚོ་དམག་སྒར་བྱས་ནས་ང་རང་ཚོ་ཨུ་ཚུགས་རྒྱབ་བཙུགས། ཨ་རིས་ཡང་CIA གི་ཐབས་ཤེས་རེ་བྱས་བྱས་ང་ཚོ་ལ་ལམ་སང་འདུག་བཞག་ཡ་མེད་པ་བྱས་དངུལ་འབོར་ཆེན་པོ་རེ་སྤྲད་པ་རེད་ད། གཞིས་ཆགས་བཙུགས་ཡ་ཚོང་རྒྱབ་ཡ་ད་ནི་འདྲ་མི་འདྲ་ཅིག་ང་ཚོ་ཅིག་དམག་མི་ཚོ་གང་ག་ལ་ཅིག་ག་ས་བསྟན་ཡ་རེ་བྱེད་པ། གཞུག་གུ་སོ་སོའི་ལྟོ་གོས་དང་ཚོ་གང་ག་ཅིག་སྒྲིག་ཡ་རུ་ཅིག་ཇི་ལྟར་དུ་དན་རྟགས་བཟོ་གྲྭ་དང་མང་པོ་བཙུགས་ཡ་ཅིག་དངུལ་སྤྲད་ཡོད། ད་འདི་ཚོ་ང་ཚོས་ཅིག་འདིའི་ཐོག་ལ་ང་རང་ཚོས་བཟོ་གྲྭ་བཙུགས། ཊེག་སི་སར་ཝིས་སོགས་འདྲ་བཙུགས་རེད། ཀཐ་མན་ཌུ་ཞིག་དང་། འདི་ལ་ང་ཇུས་གཏོགས་རེ་བལྟས་ཡོད། ཚོང་པ་ཚོང་བཙུགས་ཅིག་ཟ་ཁང་བཙུགས་འདྲ་མི་འདྲ་བྱས་ཡོད་རེད། ད་རྙོག་དྲ་ཆེ་ཤོས་དེ་ག་རེ་ཆགས་པ་རེད་ཟེར་ན། ང་རང་ཚོ་ལ་ དེ་ཧ་ད་དེ་དྲུང་གཉེར་ལྷ་མོ་ཚེ་རིང་ལགས་དེ་ང་རང་ཚོའི་ཧ་ད་ད་ག་ཚོད་རེད། དམག་དཔོན་ད་མ་རེད། བྱས་ན་འགན་ཆེ་ཤོས་གསང་བའི་ཐོག་ནས་འགན་ཡོད་མཁན་ཁོ་རང་རེད། ཁོ་རང་ནེ་པ་ལི་སྤོག་ར་ཟིན། དེ་ནས་ང་ཚོ་དམག་ཁང་སྒོ་བཏགས་དགོས་ཁོང་ཚོས་ཨུ་ཚུགས་བརྒྱབ། ང་རང་ཚོ་སྒོ་བཏགས་ཡག་ད་མ་རེད། ད་བྱས་ན་མཐའ་མ་དེ་བོད་གཞུང་རང་ཐོག་ནས་རེད། རྒྱལ་བ་རིན་པོ་ཆེ་རང་གིས་གསུང་པར་ཞིག་གནང་བ་རེད། ཊེབ་ཅིག་ད་དམག་མི་ཚོ་སྒོ་བཏགས་ཤོག་ཟེར། ད་ག་རང་བལྟས་ནས་སྒོ་བཏགས་ཡག་གི་ལམ་ཁ་རུ་ཅིག་ནེ་པ་ལི་འདི་ནས་རག་པ་རེད། བྱས་ནས་ང་རང་ཚོ་མི་མང་པོ་ཅིག་འདི་གསུང་པར་འདི་གོ་ནས་རང་ཤི་རྒྱབ་མཁན་འོ་ཙམ་བྱུང་བ་རེད། རང་ཤི་རྒྱབ་རེད། ག་ཟེར་ན་ཧ་ད་བར་དུ་དམག་དཀའ་ལས་རྒྱབ་བསྡད་ནས་ཨ་ནི་ཁྱོན་བློས་བཏང་ཐུབ་མ་ཐུབ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་བཀའ་གནང་བ་དེ་ལས་མེད་ཟེར་ལབ་མ་ཐུབ་བྱས་རེད་བ། སོ་སོ་ཉལ་ཁང་ནང་ཕར་ཕྱིན་སོ་སོ་སྐེ་ལ་གྲི་རྒྱབ། ཁ་ཤས་སོ་སོར་མེ་མདའ་རྒྱབ། ཁ་ཤས་གཡང་ནས་མཆོངས། འདི་བྱུང་བ་རེད། ཊ་ར་ཇིག་ཞེ་དྲག་བྱུང་བ་རེད། དེ་ནས་མཐའ་མ་དེ་ནེ་པ་ལི་མཉམ་པོ་ང་ཚོ་སྐད་ཆ་བཤད་ཡ་བྱེད་དུས་ང་རང་ཚོ་མཉམ་དུ་འཆར་གཞི་ག་ཚོད་རེད། ནེ་པ་ལི་ཁས་ལེན་བྱས་པ་དེ་ཚོ་ཁོ་ཚོས་མ་བིན་བཤད་བྱས་བོད་དམག་རང་བཏང་བྱས་འགན་འོང་དུས་ཁོང་ཚོ་ད་ག་ཚོད་རེད། ཕར་བོད་ལ་བྲོས། བོད་ནས་ཚུར་ཕར་ཚུར་ཡོང་བྱས་མཐའ་མ་དེ་རྒྱ་གར་ངོས་ཕྱོགས་ནས་བྲོས་ཡ་བྱེད་དུས་དེ་དུས་འགན་ཁོང་ཚོ་ལ་ནེ་པ་ལི་གི་ཨེམ་བུ་ཤི་རང་ལ་བོད་མ་བིན་བཤད་བྱས་བི་གེ་ཁོང་ཚོས་ནས་དམག་ཁང་ཅིག་ཡོང་བྱས་བོད་འགན་རང་མི་ཁོ་རང་མཉམ་དུ་ཡོད་མི་20་30་ཡོད། དེ་ཚོ་ལ་བེད་ཁོང་ཚོ་ཡིན་ནས་ལག་ནས་མར་མེ་མདའ་བརྒྱབ། འགན་མཐའ་མ་དེ་སོ་སོའི་ད་འདི་ཨའི་ཝིཊ་ནེ་སི་ཡོད་རེད། ད་འདི་ཨ་འདི་ད་ཁོ་རང་ད་གྲོངས་ཚར་མེད་འགྲོ་བྱས་ནས་ཁོ་རང་ལོ་རྒྱུས་ཆ་ཚང་ང་ལ་ཡོད་འདི་ན་ཡོད་རེད། བེད་རང་རྟ་ཞོན་བྱས་ནེ་པ་ལི་ཡོད་ས་ཁོ་རང་ཡར་མཆོངས་ནས་སོ་སོའི་མེ་མདའ་དེ་ཡར་འཁྱེར་བྱས་ད་བེད་ཁ་གཏད་བཅག་ཡ་རང་བྱུང་བྱས་ནེ་པ་ལི་བེད་མེ་མདའ་བརྒྱབ་ནས་ཁོ་རང་བཙབས་ནས་རེད་པ་ད་གྲོངས་པ་རེད། གློ་དམག་ཁང་གནས་ཚུལ་འདི་འདྲ་རེད། རྒན་ལགས་ཁྱེད་རང་ང་ཚོ་ཞིབ་འཇུག་པ་དང་རྩོམ་པ་པོ་ཅིག་ཡིན་པའི་ཆ་ནས་ད་ང་ཚོ་དེབ་དེ་འདྲ་ཅིག་རྩོམ་དགོས་དུས་ཙམ་པ་དུས་ཚོད་ཆ་ནས་ཡིན་ནའི་འདྲ། ཡང་འདིའི་ནང་ལོགས་ཀྱི་ད་རྒྱུ་ཆ་མང་པོ་ཅིག་ཆ་ནས་ཡིན་ནའི་ད་གང་ལ་གང་འཚམ་ཅིག་དགོས་དགོས་བྱེད་ཀྱི་རེད། དེ་ཡིན་དུས་ད་རེས་ཁྱེད་རང་གིས་བཏོན་གནང་པའི་དེབ་དེའི་ནང་ལོགས་ཀྱི་ད་རྒྱུ་ཆ་དེ་གས་ལ་ང་ཚོ་གི་ཁུངས་གཏུགས་ས་ར་ཅིག་ད་དེ་འདྲས་གས་ཡོད་ན། འོ་ད་དེ་རྒྱུ་ཆ་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། གང་ག་ལ་ཁུངས་གཏུགས་ས་ཡོད་རེད། གང་ཡིན་ཟེར་ན་ངས་སྐད་ཆ་བཤད་པ་གང་ག་གནས་ཚུལ་སྟོན་པ་གང་ག་ལ་དེ་ལ་འདི་ཡོད། སའི་ཊེ་ཤན་ཟེར་བྱས་པ་དབྱིན་ཇི་ནང་ད་ག་ཚོད་ཁུངས་སྐྱེལ་ཡག་གི་ག་ཚོད་རེད། ཨང་གྲངས་རུ་སྤྲད་ཨེ་ནི་དེབ་ཀྱི་གཞུག་གུ་དེ་སྟོན་གྱི་འདུག་ཨ། དེ་ཚོ་འདི་ཞིབ་ཞིབ་དྲག་ནི་ཡོད་རེད། དེབ་འདི་ཚོ་གང་ག་ཅིག་ག་ཚོད་རེད། དེབ་ཁོ་རང་ཅེབ་ཊར་ཅེབ་ཊར་ཡོད་དུས་ད་སའི་ཊེ་ཤན་གང་ག་ཡོད་རེད། བྱས་ཙང་ཁ་ཤས་འདི་སྔོན་ནས་ཐོན་ཚར་བ་དེ་ཚོ་སུས་བཏོན་ཡོད་རེད། ཁ་ཤས་གསར་པ་དེ་ཚོ་སུ་མཉམ་པོ་ངས་ཧ་ད་དྲི་བ་དྲིས་ལན་བྱས་ཡོད་རེད། ཨེ་གསར་པ་གསར་རྐྱང་དེ་འདྲ་ཁ་ཤས་སུ་གཅིག་བོད་པ་ནས་ཧ་མ་གོ་བ་དེ་འདྲ་གནས་ཚུལ་མང་པོ་ཅིག་ཡོད་རེད། དཔེ་བཞག་ན་ཧ་ད་དེ་རྒྱལ་རབས་མཁན་ཅིག་ཧྥ་རན་སི་ནས་ཕོ་གསར་ཞིག་འདུག་ཁོ་རང་གིས་ཆབ་མདོའི་སྐོར་ལ་ཞེ་དྲག་ཉམས་ཞིབ་བྱས་ཤག་ཁོས་རྒྱ་མིའི་ཡིག་ཆ་ནས་ཉམས་ཞིབ་བྱས་ཤག་རེད་པ། བྱས་ཙང་གནས་ཚུལ་གསར་པ་ཞེ་དྲག་བཤད་ཡ་འདུག་ཨ་ནི་ད་རྒན་འཇམ་ནོར་ལགས་ཁྱེད་རང་གིས་དེབ་དེ་བཏོན་ནས་ཧ་ལམ་ད་ཟླ་བ་གཅིག་མ་ཟིན་ཙམ་འགྲོ་གི་རེད། དེ་ཡིན་པ་ཡང་དེབ་དེ་གི་ལ་ཅིག་ང་ཚོ་ཀློག་པ་པོ་ངོས་ནས་ཡང་ཁོང་ཚོའི་ངོས་ནས་བསམ་ཚུལ་འདྲ་བོ་དང་བསམ་འཆར་ར་ཞིག་ད་ག་ནང་བཞིན་ཡང་མང་ཚོགས་ངོས་ནས་ཡང་དེབ་དེ་ལ་ཅིག་ལྟ་སྟངས་ར་ཅིག་ག་འདྲས་ར་ཞིག་ཡོང་གི་འདུག་ད་དེ་ཞུ་མ་ཐུབ་ཀྱི་མ་རེད་ཟེར་ཡ་ཞིག་མི་འདུག་ག་རེ་ཟེར་ན་ད་བོད་རྒྱ་གར་རྒྱ་ནག་ཐོག་མཁས་པ་ཅིག་རྒྱ་གར་ནང་ཡོད་རེད། ཀློ་ཌི་ཨར་པི་ཟེར་མཁན་ཞེ་དྲག་མཁས་དབང་རེད། དཔེ་མ་སྲིད་དེ་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཐོག་མཁས་པ་ཞེ་དྲག་རེད། ཁོ་རང་གི་བདུན་ཕྲག་གཅིག་ནང་ལོགས་དགའ་ཐག་ཆོད་ཤག་ཁོ་རང་གི་རི་བིའུ་ཞིག་བྲིས་རོགས་བྱེད་ངས་པབ་ལི་ཤར་བྱེད་དུས་ཁོ་རང་རི་བིའུ་གཉིས་བྲིས་གནང་ཤག་ཚགས་པར་འདྲ་མི་འདྲ་འདི་འདྲ་སྐད་ཆ། ཁོ་རང་མཉེས་པོ་ཞེ་དྲག་བྱུང་ཤག་འདི་བྱས་འདི་ནས་འདིའི་གཞུག་གུ་དེ་ཡང་ད་འདི་རྒྱ་གར་ཚགས་པར་བོམ་བེ་གི་ཚགས་པར་སྐད་གྲགས་ཆེན་པོ་ཞིག་རེད། མེ་ག་ཟིན་ནང་ལ་ལྷུན་གྲུབ་བྷོ་ཊི་ཡ་ཟེར་མཁན་ཅིག་ཁོ་རང་ཀ་ལོན་སྦུག་རྡོ་རྗེ་གླིང་དུ་བ་ནས་རེད། བྱས་ཙང་ཁོ་རང་གིས་རྦད་དེ་འདི་མགྱོགས་པོ་ཞེ་པོ་ཞིག་ཀློག་ཤག་བདུན་ཕྲག་གསུམ་འགོར་ཤག་དགའ་ཐག་ཆོད་བསྡད་ཤག་ག་འདི་ན་ཀ་ལོན་སྦུག་དང་རྡོ་རྗེ་གླིང་ལོ་རྒྱུས་ཞེ་དྲག་ཡོད་རེད། བྱས་ཙང་བོད་པ་ལོ་ཆུང་བ་འདི་འདྲའི་མང་པོ་ཅིག་གིས་མ་ཇུ་ཊི་ལ་ནས་ཉོས་ཚར་དུས་ཁོ་རང་ཚོ་དེབ་འདི་གཟིམ། སོ་སོ་སོ་པར་བརྒྱབ་སེལ་ཕི་འདི་འདྲ་བརྒྱབ་བྱས་ང་ལ་ཚུར་བསྐུར་ཡོང་གི་ཡོད་ད། ངས་ཡག་པོ་ཞེ་དྲག་རེད་ཀློག་རོགས་གནང་ཞུ་གི་ཡོད། ད་འདི་ནང་ནས་CIAགི་ཐོག་ལ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཐོག་ལ་རྩོམ་བྲིས་མཁན་མཁས་པ་ཞེ་པོ་ཅིག་ཡོད་རེད། ཀོན་བོའི་ཟེར་མཁན་ཅིག་ཁོ་རང་དེབ་མང་པོ་བྲིས་ཡོད། རྒྱ་གར་གསང་བའི་ལས་ཁུངས་དེ་ཚོ་ཐོག་ཁོ་རང་ད་ལྟ་ཞེ་དྲག་དགའ་པོ་བྱུང་སོང་། དེ་ང་ཐུག་ག་ཡི་ལས་ཤག་འདི་ཇེག་སན་ཨ་ང་ཚོ་བྱས་ཙང་ཁོ་རང་དེ་འདྲའི་ཞེ་དྲག་དོ་སྣང་ཆེན་པོ་འདུག་ཁོ་རང་དགའ་པོ་ཞེ་པོ་བྱུང་སོང་། ལགས་སོ། ད་རེས་རྒན་འཇམ་ནོར་བུ་ལགས་ཁྱེད་རང་གིས་དུས་ཚོད་བཏོན་གནང་ནས་ད་དེབ་འདིའི་སྐོར་ལ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཙི་ཡིན་ད་ཡིན། ང་ཁྱེད་རང་མཉམ་དུ་བཀའ་མོལ་ཞུས་པ་དེ་སྐད་ཆ་བཤད་པ་དེ་ང་དགའ་པོ་ཞེ་དྲག་བྱུང་ལ་ཐུགས་རྗེ་གནང་། ལགས་སོ། ལགས་སོ། དེ་རིང་གི་ལེ་ཚན་འདི་ང་ཚོ་དེ་མཚམས་བཞག་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཆོག་ཅིག།